ལོ་རྟགས་རྟ་དེ་མཉམ་སྤྱོད་ཞུ་རོགས་གསུང་མཁན་དྲ་གྲོགས་མང་པོ་ཞིག་འདུག་ག་བྱས་ཙང་ཡང་བསྐྱར་ཅིག་མཉམ་སྤྱོད་ཞུ་ཡ་བྱས་སོང་ལ། ལོ་རྟགས་རྟ། མི་གཞན་ལ་བརྩེ་དུང་ཡོད་ས། ད་མི་གཞན་པ་ལ་ཡང་བརྩེ་དུང་ཡོད་ས། སྙིང་རྗེ་ཆེ་ས། ད་སྙིང་རྗེ་ཡོད་པ་བྱས། ཚོད་དཔག་གི་ནུས་པ་ཡོད་ས། ད་ཚོད་དཔག་བྱེད་ཡ་གི་ནུས་པ་ཞེ་དྲག་ཡོད་པ་འདྲ། བློ་རིག་གསལ་ས། ད་བློ་དང་རིག་པ་གསལ་པོ་ཡོད་པ་བྱས། ད་ག་རེ་སྦྱངས་པ་ཡིན་ན་ག་རེ་ཤེས་མཁན་ཀླད་པ་སྤྱང་པོ་འདྲ་ཟེར་བ། ཁ་ལྕེ་བདེ་ས། ད་ཁ་དང་ལྕེ་ལེ་བདེ་པོ་ཡོད་པ་བྱས། སྐད་ཆ་ག་རེ་བཤད་པ་ཡིན་ན་ཐེར་ཐེར་བཤད་ཐུབ་མཁན་འདྲ་ཟེར་གི་རེད། འབྲེལ་མྱུར་ཆེ་ས། ད་འབྲེལ་བ་དེ་རྒྱ་ཆེན་པོ་ཡོད་པ་འདྲ་ཟེར་གི་འདྲ། རང་གཤིས་བརྟན་པོ་ཡིན་ས། ད་རང་གི་གཤིས་ཀ་འདི་བརྟན་པོ་ཞེ་དྲག་ཡིན་ས། ད་མི་ཁ་ཅིག་ཡང་བརྟན་པོ་ཡོད་མ་རེད་པ། ཁ་ཅིག་བརྟན་པོ་ཡོད་རེད་པ། འོ་དེ་ནང་བཞིན་རང་གི་གཤིས་ཀ་འདི་བརྟན་པོ་ཡིན་ས། བཟང་ངན་གཉིས་ཀའི་རྣམ་པ་ཕྱི་རུ་མངོན་ས། ད་བཟང་མི་བཟང་གི་རྣམ་པ་གང་ག་ཕྱི་ནས་ཧ་གོ་གི་ས། མི་ཁ་ཅིག་ཡང་སེམས་སྐྱིད་མ་སྐྱིད་གང་ག་གདོང་གཤིས་ཕྱི་ལོགས་ནས་ཧ་གོ་གི་འདུག་བ། འོ་དེ་ནང་བཞིན་གྱི་བཟང་ངན་གཉིས་ཀའི་རྣམ་པ་འདི་ཕྱི་རུ་མངོན་གི་ས། བཟང་མི་བཟང་གང་ག་སྐད་ཆ་ཡག་པོ་མི་བཤད་ས། ད་སྐད་ཆ་ཡག་པོ་ཞེ་དྲག་བཤད་ཀྱི་མེད་པ་འདྲ། སྐད་ཆ་ཡག་པོ་བཤད་ཤེས་ཀྱི་མེད་པ་འདྲ་ཟེར་གི་རེད་པ། སྐད་ཆ་ཡག་པོ་མི་བཤད་ས། བརྩེ་དུང་གི་ཉེན་ཁ་ཆེ་ས། ད་བརྩེ་དུང་གི་ཉེན་ཁ་ཞེ་པོ་འདུག་ས། ད་བརྩེ་དུང་ལ་ཡ་ཉེན་ཁ་འཕྲད་ཀྱི་ཡོད་པ་འདྲ་འདུག་བ། ལོ་རྒས་ན་རྒྱུ་འབྱོར་འབྲིང་ས། ད་ལོ་རྒས་དུས་ཙམ་པ་དེ་རྒྱུ་དང་འབྱོར་པ་དེ་འབྲིང་ཅིག་འདུག་ས། བར་སྐབས་སུ་བྱ་བ་མི་བཟང་མོད་ས། ད་བར་ཐག་ག་ད་དེ་ལ་ཨ་ལེ། ད་བར་སྐབས་དེ་ལ་ད་གང་ལྟར་བྱ་བ་ག་རེ་བྱས་པ་ཡིན་ནའི་མི་བཟང་མོད་ས། ད་བཟང་ལ་མ་བཟང་འདྲ་ཟེར་གྱི་རེད་པ། ཧུར་ཐག་གིས་བསྒྲུབས་ན་བྱ་བ་འབྲིང་ཡིན་ས། ད་གལ་སྲིད་ཧུར་ཐག་གིས་བསྒྲུབས་པ་ཡིན་ནའི་ལས་བྱ་བ་འབྲིང་ཅིག་རེད་ཤག་བྱ་བ་ཅི་ཞིག་བསྒྲུབས་ཀྱང་ཡུན་རིང་དགོས་པ་གཙོ་བོ་ཡིན་ས། ད་ལས་ཀ་ག་རེ་བྱས་པ་ཡིན་ནའི་ད་གང་ལྟར་ལས་ཀ་བྱས་ཡིན་ནའི་རེད། དོན་དག་བྱས་ཡིན་ནའི་གང་ལྟར་ག་རེ་བྱས་པ་ཡིན་ནའི་ལས་ཡུན་རིང་གི་བསམ་བློ་བཏང་ཡ་འདི་གཙོ་བོ་ཅིག་རེད་ས། ད་ཡུན་རིང་གི་དེ་འདྲའི་བསམ་བློ་བཏང་དགོས་ས། སྟག་ལུག་ཁྱི་གསུམ་གྲོགས་ལ་བཟང་ས། ལོ་རྟགས་རྟ་བྱས། རྟ་ཟེར་ག་རེ་ཟ། ལོ་རྟགས་རྟ། ང་རང་ཚོ་རྟ་ཡོད་རེད་པ། རྟ་ཕོ་མ་རྟ། རྟ། དེ་ནས་ལོ་རྟགས་ལུག་དེ་ལོ་རྟགས་ཁྱི། འོ་དེ་ཚོ་གསུམ་གྲོགས་པོ་གྲོགས་མོར་བསྟེན་ན་ཨ་ནི་བཟང་གི་འདུག་ས། ད་ཁྱེད་རང་གལ་སྲིད་གྲོགས་པོ་གྲོགས་མོ་འདྲ་སྒྲིག་ཡ་ཡིན་ན། དེ་ཚོ་བཟང་འདུག་ས། ལོ་རྟགས་རྟ་བྱས་ལུག་བྱས་ཁྱི་གསུམ་གྲོགས་པོ་གྲོགས་མོར་བཟང་གི་འདུག་ས། ཨ་ནི་ཁྱེད་རང་གི་བྱ་བ་ག་རེ་འཕྲོད་པ་རེད་ཟེར་ན་བརྩོན་པ་པོ་དང་སྒྱུ་རྩལ་པ་འཕྲོད་པ་འདུག་ས། བྱ་བ་དེ་ནི། འོ་ཡ། ཨ་ནི་འོ་དེ་འདྲ་ཅིག་བཀོད་ཤག་ལ། ཨ་ནི་ཁ་ཤས་ལ་ཡང་ཡག་པོ་ཅིག་ཐིག་གིས་གསུང་གི་འདུག་བ། བྱས་ཙང་ང་།